བོད་ཀྱི་བརྙན་འཕྲིན་གྱི་ད་རིང་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་འདིའི་ནང་འཛམ་གླིང་ས་ཕྱོགས་གང་སར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་ཕྱིའི་རྒྱལ་ཁབ་ཁག་ཏུ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་དབུ་བཞུགས་གནང་བའི་སྐོར། ཁྱིམ་མེད་ཉམ་ཐག་དང་བཀྲེས་སྐོམ་གྱིས་མནར་བ་རྣམས་ལ་ཟས་སྦྱིན་བཏང་བའི་ཐོག་ནས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པའི་སྐོར། བོད་མིའི་དཀའ་ངལ་དང་འབྲེལ་བའི་གནད་དོན་13གྱི་ཐོག་ནས་རོགས་རམ་གང་ཐུབ་གནང་རྒྱུའི་ཁས་ལེན་གནང་བའི་སྐོར། ཉི་ཧོང་ནང་ཆུ་ལོག་རྐྱེན་པས་འདས་གྲོངས་སུ་གྱུར་བ་རྣམས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་པའི་སྐོར། རྒྱ་གར་BJPསྲིད་དོན་ཚོགས་པའི་ཚོགས་མི་ཁག་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་ལ་ཕེབས་པའི་སྐོར། འཕྲོད་བསྟེན་བཀའ་བློན་མཆོག་གིས་ཉི་ཧོང་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་6རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་པའི་བོད་མི་གནས་ཡུལ་ས་གནས་གང་སར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་དཔུང་གཉེན་དམ་པར་སྐུའི་མཚན་དཔེ་བཞེས་ནས། ཕྱི་ལུགས་ལྟར་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་མཛད་སྒོའི་ཐོག་ཕྱི་ནང་གི་དཔོན་རིགས་ཆེ་ཁག་ལྷན་བཞུགས་ཐོག་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས། བཀའ་ཤག་གི་གསུང་བཤད་སྒྲོག་སྦྱང་དང་། དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་ཡོད་པ་རེད། དེ་ཉིན་སྐུ་མགྲོན་མི་སྣ་ཁག་གི་གསུང་བཤད་དང་། དཔེ་དེབ་དབུ་འབྱེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གཅིག་ལ་ལས་དོན་གཟེངས་ཐོན་གཟེངས་རྟགས་དང་། ལས་བྱེད་ཞབས་ལོ་25ཧྲིལ་པོ་ལོན་པའི་ལས་བྱེད་10ལ་གཟེངས་རྟགས་སོགས་གནང་བ་མ་ཟད། བོད་ཀྱི་ཟློས་གར་ཚོགས་པ་གཙོ་བོ་གྱུར་པའི་རྡ་སའི་གཡས་གཡོན་གྱི་སློབ་གྲྭ་སོགས་ནས་གཞས་སྣ་འཁྲབ་སྟོན་གཟིགས་འབུལ་བཅས་ཞུས་ཡོད་པ་རེད། དེ་ཉིན་རྒྱ་གར་བྱང་ཕྱོགས་ལ་དྭགས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་མགོན་པོ་གང་ཉིད་མཆོག་གི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཛད་སྒོའི་ཐོག་དགའ་ལྡན་ཁྲི་ཟུར་རི་རྫོང་རིན་པོ་ཆེ་མཆོག་དང་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ལོ་ཆེན་རིན་ཆེན་བཟང་པོ་མཆོག་སོག་པོའི་སྐུ་ཚབ་སེར་སྨད་ཚ་བ་འོད་ཟེར་རིན་པོ་ཆེ་མཆོག་སོགས་བླ་སྤྲུལ་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས། ཕྱི་ནང་གི་དཔོན་རིགས་དང་སྐུ་ཚབ་སོགས་མི་སྣ་མང་དག་ཞིག་དང་། སེར་སྐྱ་མི་གྲངས་25000ཙམ་མཉམ་ཞུགས་གནང་འདུག་སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ས་ཕྱོགས་མང་པོ་ཞིག་ནས་མགོན་པོ་གང་ཉིད་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་པ་ཡོངས་ལ་ཐུགས་རྗེ་ཆེ་ཅེས་བཀའ་སྩལ་ཞིང་། གཙོ་བོ་མི་རེ་ངོ་རེ་ནས་འཛམ་གླིང་འདི་བཞིན་ཞི་བདེ་ཅན་ཞིག་ལ་བསྐྲུན་རྒྱུར་འགན་འཁུར་བླང་དགོས་པའི་བཀའ་སློབ་སྩལ་འདུག། ས་ཆ་མང་པོ་ཅིག་ནས་ང་ཡང་ཨེ་ནི་Happy Birthday ཟེར་ནས་ཡིག་འབྱོར་ཡོང་གི་འདུག་ད་ཞིག་ངས་གཅིག་དང་གཉིས་ཀྱི་གཅིག་ཡིག་ལན་བྲིས་ཡ་དུས་ཚོད་ཞིག་གང་མི་འདུག་ལ། ཡིན་གཅིག་མིན་གཅིག་དགོས་ཡ་གང་མི་འདུག་ཨེ་ནི་ང་དེ་ཞིག་ངའི་སྐྱེས་སྐར་གྱི་ཉིན་མོ་དེ་དངོས་གནས་དགའ་པོ་བྱས་བྱས་ཨེ་ནི་འཚམས་འདྲི་བྱེད་མཁན་ཚང་མ་ལོག་ལ་ཡ་ང་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་རིང་དེ་ཡོད་བསྡད་མཁན་གྱི་ཁྱེད་རང་ཚོ་གྲོགས་པོ་ཚང་མ་ལོག་གི་འཛམ་བུ་གླིང་གི་མི་སྤྱི་ལ་ད་བདེ་སྐྱིད་ཡོང་ཡ་ཅིག་དང་ཅིག་ཞི་བདེ་འཛམ་བུ་གླིང་འདི་སྒང་ལ་ཞི་བདེ་ཡོང་ཡ་ཅིག་གི་ཁྱེད་རང་ཚོ་ཚང་མ་ལོག་གི་སོ་སོ་སོའི་མི་རེ་ངོ་རེའི་ཆ་ནས་ཅིག་ག་རེ་བྱེད་ཐུབ་པ་ཅིག། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུའི་འཁྲུངས་སྐར་དུས་ཆེན་དང་འབྲེལ་ནས། བཀའ་ཤག་གིས་གསུང་བཤད་གནང་བ་དང་། དེ་བཞིན་རྒྱ་གར་གནད་ཡོད་མི་སྣ་རྣམས་ལ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་དྲན་རྟེན་ཕྱག་རྟགས་ཕུལ་གནང་འདུག་མ་ཟད་མཛད་སྒོའི་ཐོག་སླེ་བྱང་སེར་སྐྱ་མང་ཚོགས་ཐུན་མོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་དུ་རྒྱུ་རིན་ཆེན་གསེར་དངུལ་ལས་གྲུབ་པའི་ཆོས་ཀྱི་འཁོར་ལོ་ཞིག་འབུལ་ལམ་ཞུས་ཡོད་པ་རེད། སྐབས་དེར་ས་གནས་འཐུས་ཚོགས་ཀྱི་ཚོགས་གཙོས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྒྲོག་སྦྱང་ཞུས་པ་དང་། དེ་བཞིན་ལ་དྭགས་ནང་པའི་ཚོགས་པ་དང་ཨན་ཇུ་མན་ཨི་མཱ་མི་ཡ་ཞེས་པའི་ལ་དྭགས་ཁ་ཆེ་ཚོགས་པ་དང་། རྟ་དབང་བདེ་རྩ་ཚོགས་པ། སོག་པོ་ནང་པའི་སྐུ་ཚབ་བཅས་ཀྱིས་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་སྐུ་ཚེ་ཡུན་རིང་བཞུགས་པའི་སྨོན་ལམ་ཞུས་འདུག་ལ། ལ་དྭགས་ཡུལ་མི་དང་ལ་དྭགས་བསོད་ནམས་གླིང་བོད་མི་བཅས་ཀྱིས་སྲོལ་རྒྱུན་གྱི་གཞས་སྣ་འདྲ་མིན་འཁྲབ་སྟོན་གཟིགས་འབུལ་ཡང་ཞུས་འདུག། ཉེ་ལམ་ཚེས་པ་7ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ལས་ཁུངས་སུ་ཆེད་ཕེབས་ཀྱིས་གླེ་རྫོང་དཔོན་ལྕམ་སྐུ་ཨབ་ནི་ལ་ཝ་ས་མཆོག་དང་། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ལས་སྣེ་བ་རྣམས་དང་མཇལ་འཕྲད་གནང་འདུག། མཇལ་འཕྲད་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་སླེ་བྱང་ས་གནས་བོད་མིའི་དཀའ་ངལ་དང་འབྲེལ་བའི་གནད་དོན་13གྱི་ཐོག་ནས་བཀའ་བསྡུར་གནང་ནས། གནད་དོན་དེ་དག་མགྱོགས་མྱུར་ལག་བསྟར་མཇུག་སྐྱོང་ཡོང་བའི་འབོད་སྐུལ་ཞུས་པ་བཞིན། མགྱོགས་མྱུར་ལག་བསྟར་གནང་རྒྱུའི་ཁས་ལེན་ཡང་གནང་འདུག། ཡང་ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ དེད་དཔོན་བསོད་ནམས་ཟླ་བ་བློན་པོ་མཆོག་སྐུ་ཚེ་འཕེན་པ་རྫོགས་པའི་གནས་ཚུལ་བྱུང་བར་བློ་ཕམ་ཡོད་སྐོར་གསུངས་གནང་འདུག་དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་བསོད་ནམས་གླིང་མི་མང་ཚོགས་ཁང་ནང་དུ་ལ་དྭགས་ཁུལ་གྱི་བོད་མི་གནས་སྡོད་རྣམས་ལ་གསུང་བཤད་གནང་འདུག་གསུང་བཤད་དུ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར། བོད་མི་ནང་ཁུལ་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་མ་བྱས་པར། ཕན་ཚུན་རྡོག་རྩ་གཅིག་སྒྲིལ་ཐོག་བོད་དོན་བདེན་མཐའ་གསལ་ཆེད་དུ་མུ་མཐུད་འབད་བརྩོན་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་ཐེངས་འདིར་ས་གནས་ཀྱི་འབྲེལ་ཡོད་དཔོན་རིགས་རྣམ་པ་མཇལ་འཕྲད་ཀྱིས། ས་ཁུལ་གྱི་བོད་མིའི་བདེ་སྡུག་སྐོར་ལ་བཀའ་བསྡུར་བྱུང་ཡོད་སྐོར་ཡང་འགྲེལ་བརྗོད་གནང་འདུག་ཡང་དཔལ་ལྡན་བཀའ་ཤག་ནས་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་བཀའ་བློན་ཁག་ཅིག་ཕྱིའི་རྒྱལ་ཁབ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་བཀོད་སྒྲིག་གནང་བ་བཞིན། དཔལ་ལྡན་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་བྱང་ཨ་རི་ནང་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་མཉམ་ཞུགས་གནང་བ་མ་ཟད། གྲོང་ཁྱེར་བོ་སི་ཊོན་དང་ཌི་སི་བོད་མི་ཚོ་ཐུག་འཕྲད་དང་། ཝ་ཤིང་ཊོན་ཌི་སི་ལ་ཡོད་པའི་སྐུ་ཚབ་དོན་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་བཅས་ལ་ཕེབས་པ་དང་། ཕྱོགས་མཚུངས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་སྦྲེལ་པོ་སོགས་དང་མཇལ་མོལ་གྱིས། ཨ་རིའི་གཞུང་གིས་བོད་མིར་གནང་བའི་རོགས་དངུལ་འོག་ད་ལྟ་འགྲོ་བཞིན་པའི་ལས་འཆར་ཁག་གི་གནས་སྟངས་སྐོར་ལ་བཀའ་བསྡུར་གནང་འདུག་དེ་བཞིན་དཔལ་ལྡན་བདེ་སྲུང་བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་དང་དྲུང་ཆེ་ཀརྨ་རིན་ཆེན་ལགས་རྣམ་གཉིས། ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་བོད་རིགས་མཐུན་ཚོགས་ནས་གོ་སྒྲིག་ཞུས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་དང་། བོད་མིའི་སྒྲིག་འཛུགས་ནས་ལམ་སྟོན་གནང་བ་ལྟར་ཨོ་སི་ཀྲེ་ལི་ཡའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་དུས་སྟོན། དེ་བཞིན་ཨོ་སི་ཀྲེ་ལི་ཡར་བོད་མི་གཞིས་སྤོ་བྱས་ནས་ལོ་ངོ་20ཐམ་པ་ཕྱིན་པའི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་དང་བཅས། དུས་ཆེན་གསུམ་འཛོམས་ཀྱི་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་འདུག་ཕྱོགས་མཚུངས་གྲོང་ཁྱེར་ནིའུ་ཁ་སལ་ས་གནས་བོད་མི་ཚོ་ཐུག་འཕྲད་ཀྱི་གསུང་བཤད་ཡང་གནང་འདུག་ཡང་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཉི་ཧོང་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་རྒྱལ་ས་ཀྲོག་ཀྱོར་ཚོགས་གནང་བའི་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོའི་ཐོག་ལ་ལྷན་ཞུགས་གནང་འདུག་དེ་ཉིན་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཀྱང་སྐུ་མགྲོན་གཙོ་བོར་གདན་ཞུ་གནང་འདུག་མ་ཟད་ཉ་ཁྲི་ཚོ་ཁ་ཤས་ཚེ་ཐར་ཡང་བཏང་འདུག་ཡང་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཧྥ་རན་སི་རྒྱལ་ཡོངས་གྲོས་ཚོགས་འོག་མའི་ཚོགས་ཁང་ནང་དུ། གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ལི་ཛ་བེ་ཐི་ཊུ་ཌོར་མཆོག་གི་གཙོ་སྐྱོང་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བའི་མཛད་སྒོའི་ཐོག་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་འབྱོར་བཀའ་བློན་མཆོག་གིས་ཧྥ་རན་སི་གཞུང་མང་གཉིས་ནས་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་ཆེད་དུ། བོད་མིའི་སྒྲིག་འཛུགས་ནས་2018ལོ་འདི་ཧྲིལ་པོ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་སྐོར་སོགས་གསུངས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་བཀོད་ཁྱབ་ལམ་སྟོན་འོག་རྒྱ་གར་རྒྱལ་ཡོངས་སུ་བོད་མི་རྣམས་ནས་2018ལོ་འདི་ཧྲིལ་པོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འཆར་འདྲ་མིན་སྤེལ་བཞིན་པ་དང་། ལས་འགུལ་འདིའི་ཆ་ཤས་སུ་ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་ཁྱད་པར་ཅན་དང་སྟབས་བསྟུན། ཧུན་སུར་རབ་རྒྱས་གླིང་གཞིས་ཆགས་དང་སྦེང་ལོར་ལྷོ་སྤྱི་ལས་ཁུངས། ལྡི་ལི་བསམ་ཡས་གླིང་། བིར་ཅོན་ཏ་ར་གཞིས་ཆགས། སོ་ན་ད་བཀྲ་ཤིས་གླིང་། བན་ད་ར་ནོར་རྒྱས་གླིང་། ལྡེ་ར་ལྡུན། ཀ་སྦུག་མེའོ་ཆོས་འཕེལ་གླིང་། ཀོ་ལི་གྷལ་དོན་ལྡན་གླིང་། ཤི་ལོང་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་། སིམ་ལ་དབྱངས་ཅན་དགའ་ཚལ་གླིང་། ཀུམ་རའོ་ཀ་པ་གཞིས་ཆགས། མོན་གྷོ་འདོད་རྒུ་གླིང་གཞིས་ཆགས། བསྟན་འཛིན་སྒང་། པུར་ཝ་ལ་ས་སྐྱ་གཞིས་ཆགས། སྤོན་ཊ་ཆོལ་གསུམ་གཞིས་ཆགས་སོགས་སུ་ས་གནས་ཀྱི་རྒྱ་གར་དཔོན་རིགས་མི་སྣ་སོགས་གདན་ཞུའི་ཐོག་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པ་མ་ཟད། གཞུང་ལམ་དང་སྲང་ལམ་ཁག་ཏུ་སྡོད་མཁན་ཁྱིམ་མེད་ཉམ་ཐག་སོགས་ལ་ཟས་དང་ཆུའི་སྦྱིན་པ་བཏང་བའི་ཐོག་ནས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་ལ་ཐུགས་གསོའི་འཕྲིན་ཡིག་ཞིག་བསྩལ་ཏེ། ཉི་ཧོང་གི་ལྷོ་ནུབ་ཕྱོགས་སུ་ཉེ་དུས་ཆར་ཞོད་ཤུགས་ཆེ་དང་། དེའི་རྐྱེན་པས་ཆུ་ལོག་དང་ས་རུད་ཤུགས་ཆེ་བྱུང་ནས། མི་རྒྱུ་གཉིས་ལ་གྱོང་གུན་ཆེན་པོ་ཕོག་པ་མ་ཟད། ད་བར་གནས་ཚུལ་ཐོན་པ་ལྟར་ན་མི་གྲངས་100ཡས་མས་རྐྱེན་འདས་སུ་གྱུར་ཟིན་པས། ཛ་དྲག་གི་གནས་སྟངས་ལ་ཐུགས་གསོ་མཛད་འདུག་ཐུགས་གསོའི་གསུང་འཕྲིན་དང་མགོན་པོ་གང་ཉིད་མཆོག་བར་ལམ་ཉི་ཧོང་ལ་ཆིབས་བསྒྱུར་ཡང་ཡང་བསྐྱངས་ཡོད་པ་སྤྱི་དང་། ལྷག་པར་དུ་དེ་སྔ་ཐེངས་ཁ་ཤས་ལ་ཧི་རོ་ཤི་མ་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་མྱོང་ཡོད་པ་ཐུགས་དྲན་གསོ་མཛད་པ་དང་སྦྲགས། ཁུལ་དེར་ད་ཆ་འབྱུང་བའི་གོད་ཆག་དེ་ལྟ་བུ་བྱུང་བར་ཧ་ཅང་གི་ཐུགས་ཕམ་མཛད་ཅིང་། ད་ལྟ་ཛ་དྲག་མྱུར་སྐྱོབ་ལས་གཞི་གང་ལེགས་སྤེལ་བཞིན་པར་ཡི་རང་བསྔགས་བརྗོད་མཛད་པ་མ་ཟད། དཀའ་ངལ་འདི་ལས་གྲོལ་ཐབས་སུ་ཤེས་རབ་སྙིང་པོ་གང་མང་གསུང་འདོན་གནང་དགོས་པའི་ལམ་སྟོན་ཡང་མཛད་འདུག་རྒྱ་གར་BJPསྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་ལྷན་ཞུགས་དང་། བོད་དོན་སྐོར་ལ་གོ་རྟོགས་སྤེལ་རྒྱུའི་ཆེད་དུ་ཕེབས་གནང་བ་དང་བསྟུན། བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་ལ་ཕེབས་པ་མ་ཟད། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་དང་མཇལ་འཕྲད་དང་། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་རྟགས་བཅས་ཕུལ་ཡོད་པ་རེད། དཔོན་རིགས་འདིའི་ཁོངས་སུ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་གོ་པཱལ་ནཱ་ར་ཡན་སིང་མཆོག་དང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ ཇ་ནར་དན་སིང་སི་ཀྲི་ཝལ་མཆོག BJP སྲིད་དོན་ཚོགས་པའི་ཚོགས་མི་རྒན་གྲས་སྐུ་ཞབས་ཝི་ཇེ་ཇོ་ལི་མཆོག་གཞན་ཡང་བྷུ་པེན་དྲ་ཀན་སལ་མཆོག་བཅས་ཕེབས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་བོད་དོན་སྐོར་ལ་ངོ་སྤྲོད་ཞུ་གནང་བ་དང་སྦྲགས། མུ་མཐུད་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གང་ཐུབ་གནང་རྒྱུའི་རེ་སྐུལ་ཞུས་པ་ལྟར། ཁོང་རྣམ་པས་དེ་ལྟར་ཞལ་བཞེས་ཡང་གནང་འདུག་ཉེ་ལམ་སྤྱི་ཟླ་7པའི་ཚེས་པ་5ཉིན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས། ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་མཇལ་འཕྲད་གནང་འདུག་མཇལ་འཕྲད་སྐབས་སུ་བཀའ་བློན་མཆོག་གིས་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་། ཕྱག་སྦྲེལ་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་དགོས་དོན་ནི། ཉི་ཧོང་གཞུང་མང་གཉིས་ནས་ད་བར་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་དང་། ཐུགས་ཁུར་གནང་བཞིན་པར་ཐུགས་རྗེ་ཆེ་ཞུ་ཆེད་དུ་བཅར་བ་ཡིན་ཅེས་གསུངས་འདུག་གཞན་ཡང་བཀའ་བློན་མཆོག་གིས་བོད་ནང་གི་བོད་མིའི་སྐད་ཡིག་དང་ཆོས་དད་རང་དབང་གི་གནས་སྟངས་སྐོར་དང་། རྒྱ་གར་དང་བལ་ཡུལ་ནང་གི་བཙན་བྱོལ་བོད་མིའི་འཕྲོད་བསྟེན་གནས་སྟངས་སོགས་ཀྱི་སྐོར་ལ་བཀའ་བསྡུར་ཡང་གནང་འདུག་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ། སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བན་མཆོག་གིས་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བའི་བརྒྱུད་རིམ་ངོ་སྤྲོད་དང་། ད་ལྟའི་ཆར་ཚོགས་པ་འདིར་ཚོགས་མི་གྲངས་90ཡོད་པ་མ་ཟད། རྒྱལ་སྤྱིའི་ཁྲོད་ལ་གྲོས་ཚོགས་འཐུས་མི་མང་ཤོས་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཆགས་ཡོད་སྐོར་ཡང་གསུངས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པས། ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་།